བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་ལྟ་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་ན། ད་ད་ལྟ་ང་ཚོ་དགེ་རྒན་གྱི་བྱེད་ནུས་གསར་བ་ཅིག་ཡོད་རེད་བ། དགེ་རྒན་གྱི་བྱེད་ནུས་གསར་བ་ནང་ལོགས་ནས། ཨ་ནི། བྱེད་ནུས་གསར་བ་དེ་ག་འདྲ་བྱེད་དགོས་མིན་དང་། དེ་གི་དོན་ག་རེ་ཡིན་མིན་དང་། བྱེད་སྟངས་ག་རེ་ཡིན་མིན། འོ་དེ་འདྲའི་སྒང་ལ་རྣམ་པ་ཚོ་ལ་འགྲེལ་བཤད་ཅིག་ཞུས་ན་བསམ་སོང་། དང་པོ་དེ་བྱེད་ནུས་གསར་བ་དེ་དེ་རེད་བ། དགེ་རྒན་གྱི་བྱེད་ནུས་གསར་བ། ཨ་ནི་དགེ་རྒན་གྱི་བྱེད་ནུས་གསར་བ་སྤྱིར་བཏང་མང་པོ་ཡོད་རེད། སྡེ་ཚན་དང་ད་དེ་འདྲ་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་ད་ལྟ་དེ་ཨེམ་ཊི་བརྒྱད་པ་རེད་དོ། ཨེམ་ཊི་བརྒྱད་པ་བྱེད་ནུས་གསར་བ་དེ་རེད། དང་པོ་བྱེད་ནུས་གསར་བ་དེ་རྣམ་པ་ཚོ་ལ་ཅིག་འགྲེལ་བཤད་འདྲ་པོ་ཅིག་ཞུས་པ་ཡིན་ན། ངས་ལབ་ན་ད་དགེ་རྒན་རང་ཉིད་ལ་གོ་རེད་བ། ངས་སློབ་མ་ཚོ་དང་བློ་ཐག་ཉེ་པོ་ཡོད་པ་དང་། དོ་སྣང་ཡོད་པ་སོགས་སྟོན་ཐུབ་ལབ་རེད་བ། ལབ་དུས། དགེ་རྒན་ཅིག་ཡིན་པས་ན། སློབ་མ་དེ་ཐབས་ཀྱི་སྒོ་ནས་སྐྱོང་དགོས་ཡོད་རེད། ཐབས་མཁས་པའི་སྒོ་ནས་སློབ་མ་སྐྱོང་དགོས་ཡོད་རེད། བྱས་ཙང་སྐྱོང་དགོས་དུས། སློབ་མ་དང་བློ་ཐག་དང་སེམས་ཐག་ཉེ་པོ་ཡོད་དགོས་ཡ་དེ། ད་དེང་སང་གི་སློབ་ཁྲིད་ཐབས་ལམ་དང་། དེང་སང་གི་དུས་རབས་དེ་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་པ། སྔོན་མའི་དུས་རབས་ཡིན་ན་ཡང་ད་ག་ཙམ་གྱི་ཡང་དགེ་རྒན་དགེ་རྒན་བསྡད་ས་ལ་ཅིག་ཚུགས་པོ་འདྲ་ཞིག་བསྡད། ཨ་ནི་སློབ་མ་སློབ་མ་བསྡད་ས་ལ་ཅིག་བསྡད། དེ་འདྲ་བྱས་ནས་བྱས་པས་ན་འགྲོ་གི་ཡོད་རེད། དགེ་རྒན་གྱིས་ཁོ་རང་གང་ཤེས་པ་དེ་ཚང་མ་ཅིག་བཤད། ཨ་ནི་དེའི་རྗེས་ལ་འཛིན་གྲྭ་དེ་དུ་གྲོལ་བཞག་ན་འགྲོ་གི་རེད། ད་ད་ལྟ་གི་དུས་ཚོད་དེ་ལ། དགེ་རྒན་དང་སློབ་མ་བློ་ཐག་སེམས་ཐག་ཉེ་བོའི་སྒོ་ནས། འཛིན་གྲྭའི་གི་དུས་ཚོད་འདྲ་མ་སོང་ན་དེ་ཡང་ཕལ་མོ་ཆེ་སློབ་ཕྲུག་རང་གི་ཆ་ཤས་ལེན་ཐུབ་ཡག་གི་ཐོག་ལ་ཨ་ནི་དུས་སུ་འབད་བརྩོན་བྱས་པ་དང་། ཨོ་ཅིག་སློབ་མ་གཙོ་བོ་བྱས་པའི་གི་དུས་ཚོད་དང་ཐབས་ལམ་དེ་འདྲ་ཅིག་གི་སྒང་ལ་འགྲོ་གི་ཡོད་དུས། ཨ་ནི་དགེ་རྒན་དང་སློབ་མ། ཨ་ནི་བློ་ཐག་ཉེ་བོ་ཡོད་དགོས་དེ་དཔེ་གལ་ཆེན་པོ་ཆགས་རེད། དེ་ཆགས་དུས་དགེ་རྒན་གྱི་ངོས་ནས། དགེ་རྒན་རང་ཉིད་ཀྱི་ངོས་ནས། ཨ་ནི་རྣམ་དཔྱོད་དང་། ཐབས་ཤེས་དང་། ཨ་ནི་སློབ་ཚན་བསླབ་སྟངས་དང་། དེ་འདྲའི་ཆ་ཚང་གི་སྒོ་ནས། ཨ་ནི་ཅིག་ཚོར་བ་སྟོན་སྟངས་དང་དེ་འདྲའི་གི་སྒོ་ནས་སློབ་མ་ཚོ་དང་ཅིག་ཐག་ཉེ་བོ། བློ་ཐག་དཔེ་ཉེ་བོ་ཡོད་ཡ་ཅིག་རེད་བ། འོ་དེ་འདྲའི་སྟོན་དགོས་ཡ། ད་ནི་སློབ་ཕྲུག་གཅིག་ཡིན་པས་ན་རེད། སློབ་ཕྲུག་གཉིས་ཡིན་པས་ན་རེད། ཅིག་ག་རེ་ཟེར་དགོས་རེད། ཏོག་ཙམ་གནས་ཚད་ཡག་པོ་ཡོད་པའི་སློབ་ཕྲུག་ཡིན་ན་རེད། གནས་ཚད་ཏོག་ཙམ་སྐྱོ་བོ་ཡོད་པའི་སློབ་ཕྲུག་ཡིན་ན་རེད། གང་ལྟར་ཨ་ནི་སློབ་ཕྲུག་དེ་གི་ཅིག་ཤེས་ཡོན་དང་ཅིག་ཡར་རྒྱས་དང་། ག་བ་ནས་དཀའ་ངལ་ཡོད་པ་དང་དེ་གི་དེ་ཏན་ཏན་ཅིག་དོ་སྣང་ཡོད་པ་དེ་སྟོན་ཐུབ་པ་མ་ཟད། དེ་ངོས་འཛིན་བྱེད་ཐུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་བྱུང་བ་ཡིན་ན། ཨ་ནི་དགེ་རྒན་དང་སློབ་མ་གཉིས་མཉམ་རུབ་ཀྱི་འཛིན་གྲྭ་དེ་ཅིག་སྤྲོ་སྣང་ལྡན་པ་དང་ཅིག་བག་ཕེབས་དང་ཞི་བདེ་ཡི་ངང་ནས་འཚོགས་ཐུབ་ཡ་དེ་བརྒྱ་ཆ་100་ནས་ཨ་ནི་100་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་དགེ་རྒན་གྱིས་བྱེད་ཐུབ་དགོས་ཡ་དེ་དགེ་རྒན་གྱི་བྱེད་ནུས་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་ཅིག་དཔེ་མཚོན་འདྲ་ཅིག་རྣམ་པ་ཚོ་དཔེ་གི་ལམ་ནས་འདུག་ཅིག་སྟོན་པ་ཡིན་ན། དཔེར་ན། སྣང་ལ་འཛུམ་གྱིས་ཁེངས་ཤིང་སྐྱིད་སྣང་སྟེར་བའི་འཛིན་གྲྭ་ལབ་འདུག་བ། ལབ་དུས་དགེ་རྒན་གྱི་ངོས་ནས་ཨ་ནི་ཅིག་གདོང་པ་ཏོག་ཙམ་ནག་པོ་འདྲ་བོ་མ་བྱས་པ་བྱས་ནས་གད་མོ་འཛུམ་མདངས་བསྟན་ནས་རེད་བ། འཛུམ་མདངས་བསྟན་ཞིང་ཨ་ནི་སློབ་ཕྲུག་ཚོ་ལ་ཡ་ཁྱེད་རང་ཚོ་སུས་ལན་རྒྱག་གི་ཡིན་ལབ་དུས་སློབ་ཕྲུག་ཚོ་འཚང་ཁ་འཚང་ཁ་རེད་འདུག་བ། ཨ་ནི་ངས་ལན་རྒྱག་གི་ཡིན། ངས་ལན་རྒྱག་གི་ཡིན། ཚང་མ་ཨ་ནི་ཅིག་འཛེམ་ཟོན་མེད་པའི་སྒོ་ནས་ཆ་ཤས་ལེན་ཐུབ་ཡ་མཉམ་ཞུགས་བྱེད་ཐུབ་ཡ་གི་ཐོག་ལ་ཨ་ནི་འདི་འདྲ་བྱས་པ་དེ་ང་ཚོ་པར་ནང་བལྟས་པས་ན། ད་ག་རང་གིས་ཨ་ནི་དགེ་རྒན་གྱི་ངོས་ནས་སློབ་མ་སྐྱོང་སྟངས་དང་། དགེ་རྒན་དང་སློབ་ཕྲུག་གི་འབྲེལ་ལམ་དང་། སློབ་ཕྲུག་གི་ངོས་ནས་ཅིག་འཛེམ་ཟོན་མེད་པའི་སྒོ་ནས་ཆ་ཤས་བླང་ཐུབ་ཀྱི་ཡོད། རྣམ་པ་དང་དེ་ཚོ་ཚང་མ་ཏོག་བྱས་ནས་གསལ་པོ་བྱས་ནས་མཐོང་ཐུབ་ཀྱི་འདུག་ཟེར། འོ་དེ་འདྲའི་དཔེ་མཚོན་གཅིག་བྱས། དེ་ནས་གཉིས་པ་དེ་ལ། དགེ་རྒན་གྱིས་སློབ་ཕྲུག་རེ་རེ་བཞིན་དོ་སྣང་བྱས་པ་རེད་པ། དེ་བྱེད་དུས་ད་གིན་བྱེད་ནུས་གསར་པ་གི་ནང་ལོགས་ལ། དོ་སྣང་ཡོད་པ་སྟོན་ཐུབ་ལ་རེད་པ། ད་ང་ཚོ་ཡིན་ན་སློབ་ཕྲུག་ཅིག་ནས་སློབ་མ་ཅིག་ནས་སླེབས་རྒྱུ་གི་མི་ཞིག་ཡོང་དུས། སོ་སོ་གི་འཛིན་གྲྭ་ནང་ལོགས་ནས་ནང་སྦྱོང་ཡིན་ན་རེད། ཅིག་དྲི་བ་ཡིན་ན་རེད། དེ་འདྲའི་མི་མང་པོ་ཅིག་ནས་དྲི་མ་ཐུབ་པའི་དུས་ཚོད་དེ་འདྲའི་གི་སྐབས་ལ། ཨ་ནི་དགེ་རྒན་སོ་སོའི་འགྲམ་ལ་འདུག་བྱས་ནས་ཡོང་ནས་རེད་བ། ཨ་ནི་ཁྱེད་རང་ལ་དྲི་བ་ཡོད་པས། དྲི་བ་ཡོད་པས། ཨ་ནི་འདི་ག་རེ་རེད། འདི་འདྲ་ལ་ནི་ཅིག་ཐག་ཉེ་བོ་བྱས་ནས་ཨ་ནི་ཅིག་སློབ་མ་སྐྱོང་སྟངས་ཅིག་རེད་བ། ཨོ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ། ད་འདི་གི་པར་འདི་ནང་ནས་བལྟས་པ་ཡིན་པས་ན། སློབ་ཕྲུག་ཚང་མ་ལ་གློག་ཀླད་མི་འདུག་ཡིན་ན་ཡང་ད་ཅིག་སློབ་ཚན་དེ་གློག་ཀླད་ཀྱི་ནང་ལོགས་ལ་ཡོད་དུས། དགེ་རྒན་དུ་བྱས་ནས་སློབ་མ་རྩ་ལ་མར་ཡོང་ནས། དེ་ཡང་ཅིག་གད་མོ་ཤོར་ནས་ལྷོད་ལྷོད་བྱས་ནས་ཅིག་སེམས་པ་གུ་ཡངས་པོའི་སྒོ་ནས་ཨ་ནི་སློབ་མ་དང་མཉམ་དུ་ཕར་ཚུར་དུ་ལྟ་ཀློག་བྱས་ནས། མཉམ་རུབ་བྱས་ཏེ་ཨ་ནི་རྡོ་རྗེ་མཚོན་ཐུབ་ཀྱི་འདུག་བ། འོ་དེ་བྱེད་དུས་དགེ་རྒན་གྱི་ངོས་ནས་སོ་སོ་བསྡད་ས་ཡ་རྐུབ་བཀྱག་དང་ཡོད་ནག་པང་གི་འཁྲིས་ལ་བསྡད་བསྡད་པ་མ་ཡིན་པ། སློབ་མ་རང་གི་འགྲམ་ལ་ཡོང་ནས་ཨ་ནི་ཁྱེད་རང་ཧ་གོ་སོང་བས། དྲི་བ་ཡོད་པས། འདི་ག་རེ་རེད་འདུག་བྱས་ནས་མཉམ་ཞུགས་བྱེད་ཐུབ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས། འོ་དེ་པར་དེའི་སྒང་པར་དེ་གཉིས་ཀྱི་སྒང་ནས་ཡང་ཅིག་ག་རེ་ཟེར་དགོས་རེད། ད་གིན་གཞི་ནས་གསར་པ་དེ་ཅིག་གསལ་བོ་ཡོང་ཡ་དང་ཧ་གོ་ཡ་གི་ཐོག་ལ་ཏན་ཏན་རམ་འདེགས་བྱེད་ཐུབ་འདུག་བསམ་གྱི་འདུག་ལགས་སོ། ད་ག་རང་ཡིན། ཐུགས་རྗེ་གནང་།